ཡ་ད་དེ་ད་དེ། ཁྲོམ་དེ་དེ་རུ་ཙུམ་ཙེ་ལོ། ཙུམ་མོ་ག་ཚད་ཟིན་ཙེ་ལོ། ཊུཐ་པེསི་ཊི་གི་ཙུམ་མོ་ཙེ་དེ་ད། འདི་ཟ་ཡ་མ་རེད། ཀི་ས་དི། ཀུན་མཁྱེན། ཀུན་མཁྱེན་གྱི་བི་ཌིའོ། རྡོ་རྗེ་གདན། ཕྱག་འཚལ་ངེས། མི་ཡོད་མང་པོ་དེ། སྒང་ལ་ཚང་མ་སྔོན་པོ་འདྲ་གྱོན་འདུག་འོ་དེ་ག་ཡིན་ན། པར་ཊི་ཡོང་ལེ་འོང་། ཁོང་ཚོ་གེང་ཡིན་ཟེར། ཁོང་ཚོ་རུ་ཁག་རུ་ཁག་དེ་ཚོ་རེད་དེ་ཡོད་མང་ལ་དྭགས་ལ་ཟ། All right, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་good morning ཚང་མ་ལོ། Okay, ད་ང་ད་ལྟ་དེ་ཁྱོད་ཚོ་གི་སུཊ་ཀེ་སི་ད་ཚོ་མཐོང་ཡོད་ཀྱི་རེད་ཡ། སུཊ་ཀེ་སི། ཧི་ཊར། གོ་ལོ་ཨེ་འདྲ་བཀྲམ་བྱ་རྒྱུ་ཡ། ད་གཅིག་གཅིག་ལ་ད་འགྲོ་ཡ་རེད་ཤག་ག་པར་འགྲོ་ཡ་རེད། གཅིག་ལ་ད་འགྲོ་ཡ་རེད་ཤག་ཁྱོད་ཚོ་བསམ་རྒྱུ་ཡོད་ཀྱི་རེད། བསམ་རྒྱུ་དེ་བདེན་པ་རང་རེད། སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅེས་ཡར་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་། ཨོ་ཁེ། ད་དེ་ཀི་ལོ་བཅག་དེ་རྩམ་པ་ཀི་ལོ་བཅག་དེ་ཡོད་རེད། ད་དེ་བཏང་ཡ་རེད། དེ་བཏང་ཡ་རེད། ཕན་ཚུན་ཨ་མ་ལ་བཏང་ཡ་རེད་དེ། ཨ་འདི་ཨ་མ་དེ་བི་ཟི་རེད་ལ་ཡིན། ཨའི། ཟ་ཟ། ཞིམ་པ་ལ། ཨ་མ་དེ་བི་ཟི་རེད། སྒང་ལ་ཀར་ཊུན་བཏོན་ནས་བཞག་ཡོད་རེད། ཞིམ་པ་ལ། ཝུ། འདི་ན་ཏིས་ལྷག་འདུག་ཨ། གཏོང་རོགས་བྱེད་མི་འདུག་གས་ཡེ་ཤེས་རྒྱ་ཕ་ཁ་ཟེར་ཐུ་མ་བྱེད་ལ་ཡང་ཡག་གཏོང་། ཨོ་དེ་རེད་ཨ། ཞོགས་ཀས་པེ་ཀིང་བྱེད་ཚར་ཡིན། བི་ཌིའོ་མཐོང་ཡིན་ཕྱིར་གྱང་ཟེར་ར། ཞོགས་ཀས་པེ་ཀིང་ཚར་སོང་། ཨ་ནི་འདི་ནེག་སི་ཀ་ཧྥེ་འགྲོ་ཡིན། ཀོ་ཧྥི་ཞིག་འཐུང་ཡིན། ཨ་ནི་ཇིམ་ཅིག་ནམ་རྒྱུན་ང་ཇིམ་ཆུ་ཚོད་7:30་པ་དེ་རྩ་བ་འགྲོ་ཡོད་དགོང་དག་ཀ་ཧྥེ་རྗེས་ལ། དེ་རིང་གང་དགོས་ཆུ་ཚོད་12:30་དེ་རྩ་བ་འགྲོ་ཡིན། དེ་རིང་ཡང་ཉི་མའི་གུང་རྩ་བ་འགྲོ་ཡིན། ཁ་ལ་དགོང་དག་རྩ་རེད་མ་ར། ག་ཅིག་ལ་ནི་དགོང་དག་ཐོན་ཡ་རེད་ལེ། དགོང་དག་འགྲོ་ཡ་རེད་ལེ། འོ་དེ་ཕྱིན་ནས་ཨ་ནི་ཉིན་གུང་རྩེ་ག་འགྲོ་ཡིན། ཆུ་ཚོད་2་པ་བར་དུ་རྩེ་ཡིན། ཆུ་ཚོད་1:30་རྩེ་ཡིན་རོ་ཇིམ། དེ་ནེག་སི་ནང་ལེ། ཁ་ལག་ཟ་ཡིན། ཨ་ནི་ཁ་ལག་ཕ་ཨ་བུ་ཕྲུ་གུ་སྐྱེལ་ག་འགྲོ་ཡིན། ད་ལྟ་ཚུར་སླེབས། ཨ་ནི་ཨ་མ་གི་དེ་རྩམ་པ་ཀི་ལོ་བཅག་ལ་སོ། འོ་དེ་རྩམ་པ་ཀི་ལོ་བཅག་འདི་སང་ཉིན་པོ་སི་ཊི་ཨོ་ཕི་སི་དེ་སྐྱེལ་ག་འགྲོ་ཡ་རེད། འདི། ཨ་ནི་ཨ་མ་དེ་རྒྱབ་ལ་བི་ཟི་རེད་ལེ། ཨ་ནི་ངས་ཨ་ཅིག་གོ་ལོ་པུ་ར་ད་དེ་ད། རྩམ་པ་ཡི་རྩམ་པ་འོ་ག་པ་རྩམ་པ་རྩམ་པ་འོ་ཡ། As you can see. མེ་ཌམ་གྱིས་གཉིད་དྲུག་ཡོད་ས་རེད་ཨ། གཉིད་དྲུག་ད། གཉིད་དྲུག་དེ། གཉིད་ཁ་ནས། ཨམ་ཅོ། སྐད་ཡོད་ཚ་བར་དུ་མོ། སྐད་ཡོད་ཚ་བར། ད་རུ་མ་རུ་མ་ལ་ཡོད་མ་ད་ཡང་ནང་ལ་བོ་ད་གལ་ཏེ་ནང་ལ་བོ་ད་མ་ཏི་ད་མ་ཏི། ད་ན་ག་ཅི། No, no, no. བྱམས་པོ་བྱེད། ཨ་ཞང་བྱམས་པོ་བྱེད་ད། ཨ་ཞང་བྱམས་པོ་བྱེད་ད། ཨ་ཡ་ལ་ཨ་ཞང་ལ་ཨ་ཡ། ཚེ་རིང་ལ་ཚང་མ་ལ་ཚེ་རིང་བའི་ལ་ཚེ་རིང་། ད་ཡ་ལ་ག་རེ། ག་ལེ་ག་ལེ། ད་བེ་བི་སི་ཊར། ད་བེ་བི་སི་ཊར་བེ་བི་སི་ཊར་བ་ཛར་མིག་མཐོང་གི་མི་འདུག་ཨ་མ་དེ་བེ་བི་སི་ཊར་ཕྱིན་དེ་ཡོད་ད་ད། ད་ཉིན་ཧོ་ད་ཉིན་ཧོ། དེ་ན་ཤ་ཤ་ཐན་ཅི་སྐད་རྒྱག་དོ། འདི་ནེག་སི་ཨ་མ་རྩམ་པ་ཀི་ལོ་1་བཅག་སོང་། ངས་བཅག་གོ་ལ་ཡིན་པ། འདི་ཚང་མ་ངས་ཆུ་ལས་ན་ཨ་མ་སྤུ་ལྟ་ལ་ཡིན་པ། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངས་བསྟན་འཛིན་ལ། Alright, ད་དེ་ཚང་མ་ཚར་ཚར་སོང་། 15། 15 into 2, 30 kg. Alright, ཚང་མ་ལོ་ད་དེ་རེ་ཌི་ཆགས་ཚར་སོང་། My bag is ready. My bag is ready. སུཊ་ཀེས་གཅིག་དང་། I'm also going. སུཊ་ཀེས་གཅིག་དང་བེག་པེག་གཅིག་ཡོད། འདི་ཁ་སང་ངེད་ཀྱི་ནའི་ཀི་མ་རེད། ཨོ་ནའི་ཀི་ཤོ་རུམ་ཉོ་ས་ཅན་དི་གར་འོ་དེ། Now, mom is also going with me. I'm also going, you know. Pinky, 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 Miss Pinky. ནང་ག་རུམ་ག་ཚ་པིང་འགྲོ་ཆ། པིང་རེད་པིང་པིང་། ད་འདི་གི་རེད་ག་ད་རིང་འོ་ཕྱི་ནས་ད་འདི། ད་ལོ་ག་ཡང་འདི་ཨའུཊ་བཏང་ཤི་ཏེ། ཀློ་ཟེཊ་ལེའོ་ཀློ་ཟེཊ། ཡང་འདི་ཨའུཊ་བཏང་ཤི། ཀློ་ཟེཊ་ལེ་ར་འདི་ཨའུཊ་ན་ན་འདི་ཕ་ཡུལ་འདི་སུ་ཕུ་གི་འདི་ལ་ཤ་འོ་འདི་སུ་སྤྲད་གི་ན་སྤྲད་འགྲིག་གོ་ད། བཙོང་ན་རེད་སྤྲད་ན་རེད་ཨ་འོ་ཆུང་། ང་ད་ལྟ་བར་དུ་བཙོང་མ་མྱོང་བཙོང་ད་འདྲ་མེད་ཧ་གོ་ས་བཙོང་གོ་མེད། ཨ་ལེ། ང་གོ་མ་བླ་མར་སྤྲད། བླ་མར་སྤྲད་འདུག་བླ་མར་སྤྲད། འདི་ནི་ཕར་བཞག་ཡ་ར། ད་རིང་ལས་ད་ད་རིང་ཡོད་ཚ་སང་ཉིན་བྱེད་མོ་ཚང་མ་འདི་བཞིན་ད་ལྟ་འདི་ཟ་ར་ཟིང་ངེ་ཟིང་ངེ་འདྲ་བོ་བསྡད་དེ། ཚང་མ་བྱེད་ས་ར་ཊ་རན་སི་ཕོར་མེ་ཤིན་འདི་ཅིག་བསྟན་འོ། ཊ་རན་སི་ཕོར་མེ་ཤིན་དེ་ཨ་ཅིག་བི་ལོག་ནང་ཡོད་རེད། ཚང་མ་བྱེད་བཞག་ཡ། དེ་ལྟ་སྟེ། འདི་རེད་ཕ་བ་རེད། དེ། ད་ང་ཡོད་རེད། དེ་ལྟ་ཡོད་ཡག་པོ་འདུག་ཁར་ད་དྲོད་མི་འདུག་ཨ་ལེ། ཕྱི་ལོགས་འགྲོ་ས་ཡ། ཕྱི་ལོགས་འགྲོ་ན་ནི་དེ། ཨ་ཅིག་གོ། དེ་རུམ། ཡིན་ཡང་ཀའོ་ཀའོ་ཡིན་ཡང་ཤ་ཤ་ཨ་མ། ཚང་ཀའོ་རེད་ད་ལྟ་ཀློ་ཟེཊ་པི་ཀའོ་ཀ་ཀྱང་རེད་ཤེལ་སྒོ་ཡོད་རྒྱུ། ཀ་པར་དེ། ཡང་འདིར་བུག་ཤེལ་འགྲོ་མི་འདེ། མིང་ཆུ་མོ་ད་ག་ན་ར་མཐོང་མ་ས་ངས་ང་ཡོང་འདྲ་བོ་འགྲོ་བཟོས་ཡོད་ན་མེད་ན་ཧང་མ། ང་འདི་རང་འདྲ་བཞག་ཡ། འདི་ད་བེད་ཨ་མ་བཞག་ད་ག་ལྷ་འདི་ཚོ་ད་ད་ལྟ་བཞག་ན་འགྲིག་གོ་ར་ཁུ་པར་ཚོ་རྗེས་ལ། འོ་ན་ཤི་ན་མཆོད་ཁང་ང་ལ་ཡོད་ན་མཆོད་ཁང་ལ་བཞག་ན་ཡག་པོ་རེད་དེ་ལ་ཨ་མ་ཆོ་ར་དེ། ང་དེ་ཉེ་གོ་ར། ཨོ། ང་ཡི་ཆུ་རེ་ཉེ་ར། ཉེ་ར་ཨ་ནི་ཏུ་ལི་བཏང་བྱེད་ཀྱི་རེད་པ་ཨ་ནི་ཚོ་ཡག་པོ། ཡོད་མ་རེད་འདི་ནས་མ་ད་འདི་རང་འདྲ་བཞག་ཡ་ར་ང་རང་འདྲ་བཞག་ཡ་ར། There's no allowed to go out. I'm on inside, you know. Grandmother with you, my grandmother with my Rinpoche, you know, I am the hero. ད་འདི་ད་ཀ་པར་འདི་ད་ཡོད་སྙིང་པོ་མ་རེད་མ། ཨ་མ་འདི་རྐུ་མ་ཤོར་ཆོག་འདི་ད་ཀ་པར་འདི། ཀ་པར་འདི་ར། ད་ལྟའི་ཨ་མ་ཉར་རེད་ཚོ། ཁ་དྲོ་པས། ཁ་དྲོ། ཁ་དྲོ་པས་ལ་འགྲོ་ལ་འདི་ལ་ཡོད་མ་དེ་དུས། དེ་དུས་ར། འདི་ཚང་མ་བརླག་ར། ད་ལ་དོ་ལ་བརླག་ར་འགྲོ་ལ་པུ་ར་རུ་སྐབས་བྱེད་དོ། ད་ལྟ་དཔེ་རྙིང་པ་རེད། ཨ་མ་ལ་ཨ་མ་ལ་ཕེ་ཡིན་ལ་ཡིན། ཨ་ནི་ཀ་པར་གཞན་པ་ཞོག་ཨ། དེར་ནང་ལོགས་སུ་དཔེ་ཡག་པོ་དེར་ར་ངས། ནང་ལོགས་སུ་ཚགས་ཚ་ཡོད། ཏིས་ཅོག་ཅོག་འགྲོ་ཆ་ནང་ལོགས་ལ་མི་འདེ་ཅོག་ཅོག་འགྲོ་ཏིས་ཆ། ཀ་པར་གཅིག་དེ་བཞག་ར། ཨ་ནི་འདི་ག་གང་། ད་དེ་རྗེས་ལ་ཀ་པར་གསར་པ་ལི་རེད་ཟེར་དེ་ལ་བཞག་ར། འདི་རང་འཇགས་བཞག་ར། ད་ཅི་ལེ་ར། ཨ་མ་དེ་ལ་ཆགས་བསྡད་བཞག་རེད་ལེ། རུམ་གང་ས་འདིར་ཞིག་གི་རུམ་ཁ་ཁ་རུ་ཆ་ཞིག་ད་ལྟ་བཟོ་རྒྱུ་ད་ལྟ་ཏིས། རུམ་ཁ་ཁ་རུ་ཆ་ཞིག་ཨ་མ། ཨ་མ་ཡང་འདི། རུམ་འདི་དེ་ལ་ནི་ཆོ་ག་སུ་ཞིག་ད་ཨ་མ་ད། ཨ་མ་ཡང་ཆོ་ག་གང་ན་དེ་ཨ་མ་ཆོ་ག་ཐོ་ག་ཉེ་གོར་ད། ད་ཐོ་ག་རྩེ་ལ་ར། ཤ་ད་ཅུ་ཅུ་རུམ། ཐོ་ག་རྩེ་ལ་ར། ཨ་ལེ་མ་ལེ་གི་འགྲོ་མ་ལ་གོང་ཟེར། ཡང་ཐོ་ག་རྩེ་ལ་བའི་ཆོ་ག་ན་ཨ་ལུ་མི་ནམ་གི་བཟོས་གོ་ཡང་ཨ་མ། ཐོ་ག་རྩེ་ལ་ར་ཨ་ལེ་མ་ལེ་གི་ར། ད་འགྲོ་ཐུབ་མ་རེད་ད་འདི་སྐད་ཆ་དེ་འདྲ་རིང་པོ་རིང་པོ། སེམས་ཁྲལ་ཆེན་མོ་སྣང་དག་ཆེན་མོ། Just now me, I am the every morning I am the check with exercise, you know. སྐད་ཆ་ཡང་མ་འགྲོ་དེ་ནི་ད་ཨ་མ་ཕིཊ་རེད། སྐས་འཛེག་40་ཐམ་པ་འགྲོ་འདུག་བས། སྐས་འཛེག་40། སོ་སོ་ནང་ལ་སྐས་འཛེག་40་འདུག་བས་ལྟ་ལོ། ཨ་མ་ང་ཚོ་ནང་ལ་སྐས་འཛེག་40་ཡོད་རེད། ཐོག་ས་གསུམ་དེ་འདྲ་ལ་ཡོད་ཀྱི་རེད། ཐོག་ས་གཉིས་ནང་ཡོད་རྒྱུ་ད་སྐས་འཛེག་40་འདུག་བས་ལྟ་ལོ། ང་སྐས་འཛེག་40་འགྲོ་བར་ད་ཡ་མ་ཨེག་སར་སའིཛ་ག་ཚོད་འགྲོ། འདི་གཅིག་པོ་མ་ད། ཨེ་འདྲ་10་བྱེད་ར། ཨེ་འདྲ་10་བྱེད་ར། ཡང་ཨེ་འདྲ་10་བྱེད་ར། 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 ཨེ་འདྲ་10་བྱེད་100་བྱེད། ཇ་ཅིག་བཟོས་ལ་ཟེར། བ་ས་མིག་མཐོང་མ་སོང་། དཀོན་མཆོག་ཁ་ཚ་ལས་ནས་ང་། བ་ས་མིག་མཐོང་མ་སོང་། ད་ཇ་བཟོ་ར། ད་ཏིས་ད་ལ་གཅིག་ཡང་སུས་འདུན་པ་སེམས་འགྲོ་ར། ཇ་དེ་བཟོས་འགྲོ་ཤོག་འགྲིག་གོ། བཟོས་ར་འཇུ་ལ་ཟེར་རེད། གྲོང་པ་ཚ་ཅེ་གྲོས་ར་མ་སོ་བའི་དཀོན་མཆོག་ཡེ་ཤེས་ཀྱང་ཞིན་ལ་སོང་དུ། ཇ་དེ་བཟོས་ལ་ཟེར། ཡང་གཅིག་བྱེད་ལ་ཡང་སུས་འདུན་པ་སེམས་འགྲོ། ད་དེ་ཚོ་མ་ཉན་ནི་འགྲོ་ཟེར་ད་རེད། འགྲོ་ཟེར་ད་ང་། ད་རེད་ཇ་ཅིག་བཟོས་ན་ད་རེད་འགྲོ། ཇ་ད་སྐར་མ་50་ན་ཚ་འགྲོ་རོ་ཡ། ཇ་ཞུ་མི་སེ་ཞུ་སྐོར་ཡང་། ཊེག་ནིག་དེ། ཇ་འདི་བཞག་འོང་མོ་ང་གཉིས་ཀུན། ཊེག་ནིག་དེ་ཚེ་བཞག་ལ་ཡིན། ཁ་ཚུམ། ཉག་ཚ་ད་ལྟ་ར། Just like me, papaya, papaya. འོ་དེ་ད་ད་ལྟ་ང་ད་ད་ལྟ་འགྲོ་ཡ་རེད་བ། ཆུ་ཚོད་5:45་ག་ཅིག་བྷས་རེད། བེ་ཊི་བྷས། ཨ་མེ། 5:45་ག་ཅིག་བྷས་རེད། ཨ་ནི་ངའི་མཉམ་དུ་མི་གཞན་པ་ཅིག་ཡོད་རེད། ད་ཁྱོད་ཚོ་སྟོན་པ་ཕར་ལི་ཡོད་ཡིན་སྟོན་པ་ལ་ང་ཡང་སུས་མེད། ད་ད་ལྟ་ག་བ་འགྲོ་ཡ་མིན་ཁྱོད་ཚོ་ཁ་བྱང་ཞིག་ལབ་མེད། ད་ལྡི་ལི་འགྲོ་ཡ་མིན་དེ་ད་ངའི་སི་ཊར་ཊིང་ལ་ཡོད་ར། Of course ད་དེ་ཡིན་ག་བ་འགྲོ་ཡ་ལྡི་ལི་ད་འགྲོ་དགོས་འདུག་ཡ། ལྡི་ལི་ད་ག་རེ་སི་ཊོབ་དེ་ལྡི་ལི་ཡིན་ད། ལྡི་ལི་ཁ་ཆེ་ག་འགྲོ་དགོས། ལྡི་ལི་ལ་ད་ད་ཨ་བུ་དཀར་མོ་ཁོ་རང་ལ་དཔེ་ཨིམ་པོར་ཊེན་ཊི་ད་མ་འགྲོ་རང་འགྲོ་ད། I know, इंतज़ार का फल मीठा होता है। ཨོ་འདི་ཀི་མོ་ཀི་མ་ཨ་མ་ཀི་མ་ལ་ཟུ་བ་ལི། ག་ཚོད་འགྲོ་ལ་ད། ལ་མ་ལ་ཡ་ག་ལོ་ཁྲ་ཡ་མ། ག་རེ་ལ་འགྲོ་གོ་རེད་ནི། དངོས་གནས་དེ་མ་ལ་ག་རེ་རྫུན་མ་ག་རེ་ལ་འགྲོ། ངས་ལ་ས་ནི། པ་སི་པོར་ཊི་རི་ནིའུ་བྱེད་ག་འགྲོ་གོ་རེད། པ་སི་པོར་ཊི་རི་ནིའུ་བྱེད་ག་འགྲོ་གོ་རེད། ཨ་མ་དང་ང་གཉིས་ཀ་ཅི། IC, IC. IC, IC, IC རི་ནིའུ་བྱེད་གོ་ར་ཡང་འགོར་གི་ར་ཤི་མ་ཤི་ཨ། ང་བེ་བི་སི་ཊར་བྱེད་ག་འགྲོ་གོ་ར། མགྱོགས་མ་ཕྱིན་ན་ཡང་། མགྱོགས་མ་ཕྱིན་ན་ར། འོན་ཏེ་མཉམ་དུ་ཡང་མཉམ་དུ་གཞན་པ་ཡང་གལ་ཆེན་པོ་ཞེ་ཅིག་ཡོད་རེད་ཡང་། དེ་རྗེས་ལ་ཧ་གོ་ར། དེ་རྗེས་ལ་ཧ་གོ་རེད། སར་པ་རའི་ཛི། སར་པ་རའི་ཛི། ཨ་བུ་ཀ་མ་ནམ་རྒྱུན་སར་པ་རའི་ཛི་ཞེ་དྲག་བྱེད་ཤིང་མ་ད་རིང་ཨ་བུ་ཀ་མ། ད་ག་ཚོད་སར་པ་རའི་ཛི་ལ་ད་མ་ར་ད་རིང་ག་རེ་བྱེད་ཐུབ་ཐུབ་བྱེད་ད། འདི་གན་འདུག་ཨ་དེ་འདི་གན་འདུག་ཨ་དེ། ད་སན་ཌེ་མོན་ཌེ་པུ་ར་ཅེན་ཇི་བྱས་ཟེར་ད། སན་ཌེ་མོན་ཌེ་ལ་ཅེན་ཇི་བྱས་ཟེར་རེད་ལེ། སན་ཌེ་མར་ཀེཊ་ལ་མེད་ད། ཡིན་ནོ། ཨ་མ་ཡིན་ད་ང་རང་གྱོན་པ་པ་ར་པ་ར་ལ། རེད། བ་རི་བ་རི། 550000000། སྒོར་མོ་500་འདུག་ད་ཁྱོད་ཚོ་དེ། Lucky charm. Lucky number. ཁྱོད་ཚོ་སྒོར་མོ་500་འདུག་ད་དེ་ཨ་ཅེ་གོང་ཉོས། མ་ཡི་བི་ཌིའོ་བཟོས་ཡིན་པ། བི་ཌིའོ་བཟོས་ཡོད། དེ་ཉོ་ག་འགྲོ་འདུག་འདི་ཧ་གོ་འདུག་འདི་ཡག་པོ་འདུག་ད། བི་ཤལ་ནི་ཉོས། བི་ཤལ་རེད། བི་ཤལ་ལ་མ་སྟ། བི་ཤལ་རེད་བི་ཤལ། ད་ང་ཧ་སོ་གས། ཆུ་བ་ཀ་ལ་འདི་སུ་ལེ། མ་ན་འདི་མི་འདུག་ད་ལྟ་འདི་ད་ཁོང་ཚོ་ཇེལ་ལེ་གིན་ཧ་མ་སི་ར། མི་ཌི་ཡམ་སའིཛ་གཅིག་མ་སི་ར་མ་སི་སའིཛ་མང་པོ་མི་འདུག་ཡང་ཁ་ཤས་ཁ་ཤས་ལར་ཇི་མང་པོ་འདུག་ལར་ཇི་ལར་ཇི། ད། Large means the large. སི་ཊོག་ལ་སི་ཊོག་ཡིན་ཕྱིར་ཁོང་ཚོ་བ་ཞིག་ད་དགུན་ཁ་རྫོགས་འགྲོ་ར། དགུན་ཁ་རྫོགས་འགྲོ་ར་འདི་ལར་ཇི། ཤ་རྒྱག་པ་རྒྱག་པ། Next year ལི་ར་ཡག་པོ་ཡོད། ལི། ཆུ་བ་ཀ་ལ་འདི་སུ་ཡིན། མོ་ར་ལ་སི་ཆུ་བ་པེ་ལ་སི་ང་ལས་ས་ཉོ་ར་ངེས་ཡིན་འདི། ཆུ་བ་ཀ་ལ། མ་ལ་འོ་དེ་ཚོ་ང་ར། འདི་ཉོ་ར་འདི་བས་ཉོ་ཡིན་ད་ར། ཡག་པོ་ཡོད་ཅི་མ་བསམ་སོང་། གཅིག་པ་ཉོས་མེད། ཡག་པོ་འདུག་རྗེས་ལ་པ་ལ་མོ་འགྲོ་དུས་ལྟ་གཅིག་པ་རེད་དོ་མ་གཅིག་པ་རེད་དེ། གཅིག་པ་གཅིག་ཡིན་མེད། གཅིག་པ་གཅིག་རེད་རེད་རེད། ཀ་ལར་ག་བར་དང་། ག་ཚོད་གོན་ཚར་ད་དེ། ད་དེ་དེ་འདི་པིཆ་ཀ་ལར་ར། དེ་རིང་གཟུགས་པོ་བཀྲུ་ར་ང་གོན་དགོས་དྲན་དེ་དང་ད་དེ་ད་ན་ང་འདི་སྙིང་ང་རང་ཏིས་ཡག་མ་བྱེད་ལས་བྱེད་ནས་གོན་འདི་ད་ལྟ་ཨ་མ་ཆུ་རང་གོན། ད། རྗེས་ལ་ནི་བཞག་ཡ་ཡིན་ང་རང་དེ་ཧ་ཡིན་ནས་ཡོང་མ་གཅིག་མ་ཞིག་མེད། འུ་དེ་རང་གོན་ནས་ཁ་སང་དེ། རེད་ཨ་ཅེ་གྱོན་ཞིག་ད་དེ། ངས་གྱོན་ཨ་མ་ངས་མི་ཌི་ཡམ་སའིཛ་ཞིག་ང་ཞིག་མི་ཌི་ཡམ། གཟུགས་པོ་ཕི་ཊིང་རེད་ཕི་ཊིང་། མི་ཌི་ཡམ། འདི་ལྟར་འཐེན་ཡ་དུ་དཔེ་ཡག་པོ་དེ། འཐེན་ཡ་དེ། ད་འདི་སྒང་ལ་གཅིག་གྱོན་དགོས་མ་རེད། སྐོར་གཅིག་གྱོན་ཚར། དཔེ་དྲོ་མོ་དྲོ་པོ་འདུག་འདི། ཁོ་ཇ་ག་བ་འདི་ཇ་ག་འདི་ཉོས། སོ་ནམ་ས་ནས། ཀོ་ལོམ་བི་ཡ། དཔེ་དྲོ་པོ་འདུག་ཨ། ཀོ་ལོམ་བི་ཡ་འདུག་བས་ལས་སླ་པོ་མི་འདུག་ག་དེ། རེད། རྒྱ་གར་སླེབས་སོང་ན་ཡང་རྒྱ་གར་གོ་ལོག་གྱོན་ཡག་འགོ་བཙུགས། ངས་ཞིག་ལབ་གེ། ངས་ཞིག་ལབ་གེ། ང་ཚོ་རྒྱ་གར་ལ་དེ་གའི་པར་ལ་ཕྱི་རྒྱལ་གྱི་དུག་ལོག་ལ་དབྱིངས་ལ་ཞུགས་འདུག་ཡ། ཕྱི་རྒྱལ་ག་ཅིག་ལ་དུ་འདུག་ཡ། ཧང་མེ་ཕྱི་རྒྱལ་བ་ལ་ཚུར་ལེགས་ལ་རྒྱ་གར་ག་ཅིག་ལ་གར་ཆགས་མོ། ང་རང་ཡང་ཅིག་གོ་ལོག་ཞེ་དྲག་ཁྱེར་ཡོད་མ་རེད་འོ་དེ་རེད། ང་གོ་ལོག་ཁྱེར་མེད་མོ་ཞིག་ཅ་ལག་ཞིག་ཉར་ཡོད་གོ་ནི་ང་རང་དུག་ལོག་ཞེ་དྲག་ཁྱེར་མེད། ང་ཅིག་ལ་དགུན་ཁ་སླེབས་ཚར་ན་ཧ་གོ་བ། ང་དགུན་ཁ་དུག་ལོག་ཚང་མ་ཨ་རི་ལ་ཡོད། འོ་དེ། གོ་ལོག་ཡོད་མ་རེད། ད་སུད་སི་ནས་ཁོ་གི་ཉོས་ཉོས་ར། ད་འོ་དེ་པའི་ཕ་གིར་བཞག་བཞག་ཁྱེར་མེད། ངས་གཅིག་ལབ། ངས་བསམ་ཟེར་བ་སྒོར་མོ་500་1000་ལ། ང་གཅིག་ལབ་ས། ཨ་ཕ་ཀརྨ་དང་ཨ་བུ་ཀརྨ་དང་ཨ་ཅེ་ལ་སར་པ་རའི་ཛི་ཞིག་ངས་སྤྲད་གོ། ཡིན་ནུ་གོ་ལོག་ག་ཅི་ཡ། ཡིན་ནུ་གོ་ལོག་ག་ཅི་མར་གོ་ཁ་ལ་རག་གི་མི་འདུག་ལ་ས་དཔའ་མོ་དང་ཨ་ཅེ་གུ་ས་ངས་ང་རྒྱ་གར་བསྡད་བསྡད་ག་ལ་ང་རག་སྒོར་མོ་1200་རེད། ཨོ་ངས་ཁ་སང་ཡུ་ནི་ཀློ་གི་སྒོར་མོ་ག་ཚོད་རེད། 10000། 10000་ད་ཚ་ཚ་ར་ཀ་ལར་ལོག་གས་ཀོ་ཧྥི་ཀ་ལར་རེད་ཤག་མི་ཤེས། ཨ་མ་མོ་ར་བདམས་ས་འདི་ག་རང་གོ། མ་རེད་ཉོ་ཡ་མི་འདུག་ང་ར་སྒོར་མོ་10000་ད་ཚ་སོས། མ་ཁྱེར་ཤག་ད་ང་ར་ ཀ་ལར་ལོག་གས་ད་ལྟ་དེ་མར་གོ་ད་ལྟ་དེ་མར་གོ་ཀ་ལར་བ། ལགས་ཀྱིས་ང་པད་མ་ལ་ང་ཅི་ཡིན་པ་པེ་ཤ་སྤྲད་ག་སྤྲད། རེད་རེད། མ་མོ་ཅོ་ཀོ་ཧྥི་ཀ་ལར་འདི་ཁྱེར་ཤག་ད་ང་གོན་ཡ་ཡིན། གོན་ད་ཕར་སྤྲད། ད་ག་བ་བཞག་ཡ་ནོ། ད་དུ་མ་ནས་སུ་མ་ལ་ཡིན་ག་བ་བཞག་ཡ་ནོ། འདི་ལྟར་གསར་པ་གསར་པ་ག་བ་བཞག་ཡ་ལ་ན་ག་ལ་འོ་རེད། འདི་ལི་ནི་སྒམ་ཅིག་ཁྱེར་ཡིན་པ། ངས་སྒམ་ཡར་བསྐུར་སོང་། སྒམ་ནང་བླུགས་ཤག་སྒམ་ནང་བླུགས་ཤག་ཡར་བསྐུར་སོང་། འོ་ན་ལ་མི་འདི་ཨ་རི་མ་ནང་། འདི་སྒམ་དེ་ཡར་བསྐུར་སོང་། འོ་ན་བླུགས་ཤག་ར། ཨ་རི་མ་ནང་ཡོད་ན་སྒམ་ནང་ཅིག་ཡོད། ང་དྲན་པ་ཞིག་ང་ཁ་རེད། ང་ལ་ག་རེ་དགོས་ལ་གས། དམར་པོ་སེར་པོ་མར་ཁུ་ཀ་ལར་ར། I don't like black, you know. གང་ལ་གཅིག་པ་རེད། I don't like black. ཅོ་ས་ལ་ཇ་ཟེར་གི་ང་ཚོ་ ཨ་མ། ཨ་ཅི་སུ་པར་ཀུ་ད་ག་ཅི་ནི་རེད། ཨ་མ་ག་ཅི་རེད། ཨ་མ། ག་ཅི་རེད། ཨ་མ། ཨ་ཅི་སུ་པར་ཀུ་ག་འདྲ་རེད། Not here, you know. ཧེ་ཡོད་ན་ཡོད་མ་རེད། Today is ཨ་མ། ཨ་ཅི་སུ་པར་ཀུ་འདྲ་འདུག་ར། ཨ་མ་གི་ཇོ་ཤུ་ད་ག་བ་རེ་ཨ་མ་ཀི་ལོ་བ་ཚེ་རེད། ཨ་ཅི་སུ་པར་ང་ཤི་ཏུ། ཞུ་ཇི་གོ་དོ་ཨ་མ་ལེ་བ། མ་ར་ཨ་ཅི་འདི་ར་ཨའི་སུ་པར་འགྲོ་ར། ད་ཆ་ཕུལ་ར། ཨ་ནི་ཀོ་ར་འགྲོ་ར། ཨའི་སུ་པར་ཁྱེར། ཉི་མ་རྟག་པར་རྩེ་བར་ད་ཨེག་སར་སའི་ཛི་ཉི་མ་རྟག་པར། ཇ་ལུས་ཨ་མ་ཇ་ལུས། ཨེག་སར་སའི་ཛི་རྒྱག་རྒྱག་ཇ་ལུས་སོ་ལེ་ཕེ། ཨམ་ཤཱན་ཏི། ཇ་དེ་བཟོས་རོ་ཨ་ནི་ཇ་དེ་བཏུང་ཨ་མ་ཤ་འཇུ། ད་ཀོ་ཕི་ལ་ཞུ་གོ་ཡ་ངོ་ནས།